ཧྥ་རན་སི་གི་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་མིའུ་ཛི་ཡམ་གྷི་མེ་ཟེར་མཁན་དེ་འདི་རེད། ད་འདི་ནང་ལོགས་ལ་ཡ་མང་ཆེ་བ་འདྲ་བོ་དང་ད་བོད་པའི་གི་ཅ་ལག་དང་ཨ་ནི་སྐུ་འདྲ་འདྲ་བོ་ཁ་ཤས་ཁ་ཤས་ཤིག་ཨ་ནི་ནེ་པ་ལི་གི་རེད་བྲིས་འདུག་འོ་དེ་འདྲ་རེད་ཤག་ད་འདི་ཡན་ད་ཧྥ་རན་སི་གི་བོད་རང་དབང་སློབ་ཕྲུག་ཚོགས་པ་གི་སྐད་འབོད་རྒྱབ་བཞིན་པ་འདི་མིའུ་ཛི་ཡམ་འདི་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ད་མང་ཆེ་བ་བོད་པའི་གི་རེད་ཤག་གང་ལྟར་རོ། ད་ཁ་ཤས་ཁ་ཤས་ཏོག་ཙམ་མ་འདྲ་འདྲ་ཞིག་འདུག་འོ་དེ་ཚོ་ལ་ཡང་མ་ལ་ནེ་པ་ལི་བྲིས་འདུག་ཏོག་ཙམ་དབྱེ་བ་འདྲ་བོ་ཞིག་འདུག་འདི་ལ་རོ། ཨ་ནི་སྒང་སྒང་དེ་ལ་ཡ་མོན་ཧི་མ་ལ་ཡ་བྲིས་འདུག་བ་དེ་མ་འགྲེལ་བཤད་དེ་ཀློག་དུས་ག་ལ་ཊི་བེ་ཊན་གི་ཨར་ཊི་རེད། ཨ་ནི་དུས་རབས་འདི་འདྲ་ཅིག་གི་རེད་ཟེར་བ་འདི་འདྲ་བྲིས་འདུག་བྲིས། མོན་ཊི་ཧི་མ་ལ་ཡ། ད་བོད་པའི་ཐང་ག་རེད་ད། ཨ་སི་མིའུ་ཛི་ཡམ་གྷི་མེ་ཟེར་མཁན་དེ་ནང་ལོགས་ལ་བོད་པའི་ཅ་ལག་ལ། མོན་ཧི་མ་ལ་ཡ་བྲིས་འདུག་བ། ད་འདི་ལ་མིང་ག་རེ་བཏགས་འདུག་ཟེར་ན། འདི། ཤི་བ། དེ་བ། བྲིས་འདུག་བ། ད་མིང་། དུས་རབས་17་18་སྐབས་ལ་བྲིས་ཤག་མོན་ཧི་མ་ལ་ཡ། འདི་ཧྥ་རན་སི་གི་མིའུ་ཛི་ཡམ། ཡི་གེ་འདི་ཚོ་ཚང་མ་ཧིན་དི་ལ་ཕབ་འདུག་བོད་ཡིག་གི་པར་བསུབས་ནས་ཧིན་དི་བཟོས་ཤག་ད་འདིའི་ཐང་ག་འདི་ཚང་མ་ཡི་གེ་ཚང་མ་ཧིན་དི་ལ་བསྒྱུར་ཤག་དེའི་མིང་ལ་མ་ཧཱ་ཀཱ་ལ་བྲིས་འདུག་དེ་མ་ཧཱ་ཀཱ་ལ་བཟོ་ཚོང་ཨེས་པེག་ཡེ་ཤེས་མགོན་པོ། དུས་རབས་12་སྐབས་ལ་འགྲེལ་བཤད་འདྲ་བོ་དེ་དེ་འདྲ་བརྒྱབ་ཤག་དེ། མོན་ཊི་ཧི་མ་ལ་ཡ། བུདྡྷ་ས་ཏྭ་བཛྲ་པཱ་ཎི། དེ་ལ་མོན་ཧི་མ་ལ་ཡ་སྒང་ལ་བྲིས་འདུག་བ། དེ་ལ་ཨརཊ་ཊི་བེ་ཊན་ལི་བུ་ཀྱང་སིག་ཀྱང་ཙེམ་སིག་ཟེར་ན་དུས་རབས་15་སྐབས་ཀྱི། ད་དེ་ག་རེ་བྲིས་འདུག་ཟེར་ན། བུདྡྷ་ཤྲཱི་བུདྡྷ་བཛྲ་རཏྣ་བྲིས་འདུག་བ། བོད་པའི་ག་ཅི་རེད་བྲིས་ཤག་བྲིས་བ་དེ་ལ་སྒང་དེ་ལ་མོན་ཧི་མ་ལ་ཡ་བྲིས་འདུག་བ། ཨ་ནི་དུས་རབས་13་གྱི་སྐབས་ལ་རེད་ཤག་དེ་ལ་ག་རེ་བྲིས་འདུག་ཟེར་ན། ཨག་ཏའི་སྡོམ་པོ་བླ་མ་རིན་པོ་ཆེ། སྐུ་ལུང་། 1272་ནས་1273། ཨརཊ་ཊི་བེ་ཊན་གྱི་དཀྱིལ་འཁོར་རེད་ཤག་འདི་ལ་ག་རེ་བྲིས་འདུག་ཟེར་ན། མཎྜ་ལ་ཀཱ་ལ་ཅཀྲ། འོད་དུ་གཏོང་། ཨརཊ་ཊི་བེ་ཊན་དིས་ཝི་ཏི་ཡམ་སེཊ། དུས་རབས་18་སྐབས་ཀྱི། བོད་པའི་ག་ཅི་རེད་ཟེར་ན་ཡང་དུས་རབས་18་སྐབས་ཀྱི་སྒང་འདི་ལ་ཧི་མ་ལ་ཡ་མོན་ཧི་མ་ལ་ཡ་བྲིས་རྒྱུ་ཞིག་འདུག་བ། བ་འདི་ལ་ཊི་བེ་ཊན་དིས་ཝི་ཏི་ཡམ་སེཊ། དུས་རབས་18་ཟེར་གྱི་ཡོད་རེད་ད། ད་དེ་ག་རེ་བྲིས་འདུག་དངོས་གནས་ཁོ་རང་ད་དེ་རིང་དེ་ལ་འགྲེལ་བཤད་ག་རེ་བརྒྱབ་འདུག་ར། མིའུ་ཛི་ཡམ་གྱི་ནང་ལ། སྐུ་འདྲ་དེ་གི་དེ་ཆ་ཚང་ཁོ་རང་བོད་པའི་སྐུ་འདྲ་རང་རེད་ཤག་ཨ་ནི་འགྲེལ་བཤད་དེ་དེ་རེད་ད། ར། དང་པོ་དེ་ལ་མོན་ཧི་མ་ལ་ཡ་བྲིས་འདུག་Le Premier Panchen Lama། ལ་1569་ནས་1662། Art Tibetan། Far do XVII século། Début do XVII século། དུས་རབས་17གྱི་འགོ་འཛུགས་ནས་བྱས་ནས་ཨ་ནི་དུས་རབས་18ཀྱི་བར་དུ། ལོ་1600ཙམ། ཆ་ཚང་ཁོ་རང་བོད་པའི་སྐད་ཆ་རེད་ཤག། དུས་རབས་17སྐབས་ཀྱི། དེ་ལ་འགྲེལ་བཤད་ལ་ཧི་མ་ལ་ཡ e s'apparente arte tibétaine, fin du XVe siècle, du début du XVIe siècle། དུས་རབས་15གི་ནས་བྱས་ནས་ཨ་ནི་དུས་རབས་16བར་དུ། ད་དེ་ག་རེ་བྲིས་འདུག་འདུག་བ། དེ་བྲིས་ལ་arte tibétaine, XVIIe, XIX século། དུས་རབས་18དང་19གི་སྐབས་ཀྱི། Hayagriva e s'apparente arte tibétaine, XVIIe século། སྐུ་འདི་ཧ་ཡ་དེ་བ། ཡིན་ན་ཡི་གེ་འདི་ཚོ་ལ་ནག་ཁུང་དཀྱིལ་ལ། ཡི་གེ་འདི་ཚོ་ལ་ཀློག་ཞེ་དྲག་རང་ཡོད་མ་རེད། དེ་ལ་ཏི་བེད་བྲིས་བཞག་རེད་བ། དུས་རབས་18བྲིས་འདུག་བ། XVIIe século བྲིས་འདུག་བ། འོ། དེ་རིང་སྤྱི་ཟླ་12ཀྱི་ཚེས་དང་པོ་ལ་རེད་ད་དེ། སྤྱི་ཟླ་12ཀྱི་ཚེས་དང་པོ་2024། དེ་ལ་ག་རེ་བྲིས་འདུག Mount Himalaya, le Bouddha Shakyamuni, art tibétain, XVe et XVI siècle. ག་རེ་བྲིས་འདུག Nairatmya, art tibétain, XVe siècle། དུས་རབས་15སྐབས་ཅིག་རེད་བྲིས་ཤག། བོད་པའི་གི་ཨར་རེད་ལབ་ནས་བྲིས་འདུག་བ། དུས་རབས་15སྐབས་ཅིག་རེད་བྲིས་ཤག། འདི་སྐུ་ཐང་རེད་ཤག། རྙིང་པ་ཞེ་པོ་རེད་ཤག། ཡི་གེ་འདི་ལ་ཧེ་བཛྲ། བཛྲ་རང་ཡིན་ས་རེད། ཀ་པཱ་ལ་དྷ་ར། ཀ་པཱ་ལ་དྷ་ར། art tibétain། དུས་རབས་16། XVI siècle། དུས་རབས་16རེད་བྲིས་ཤག། Mandala de Sitatapatra, Tibet། འདི་ཕྱག་སྟོང་སྤྱན་སྟོང་རེད། དེ་ག་རེ་བྲིས་འདུག Avalokiteshvara Shaurya, ce sont espèces Sahasrabhuja, mille bras། mille bras ཟེར་ན་ཕྱག་སྟོང་གཅིག་ལ་འོ་ར། art tibétain། XVIIe siècle། དུས་རབས་18ཀྱི་རེད་བྲིས་འདུག་བ། Art tibétain, début du XVe siècle། དུས་རབས་15གི་རེད། བོད་པའི་གི་ཅིག་ཨར་རེད། གང་གང་འདི་ལ་Mount Himalaya བ། འོ་འདི་འདྲ་བྲིས་ཤག། Mount Himalaya, le Bodhisattva Vajrapani, art tibétain, XIe et XIIe siècle། དུས་རབས་11དང་12ཀྱི་ཡི་གེ་འདི་ལན་ཚ་སྒང་ལ། ལན་ཚ་ལ་བསྒྱུར་ཤག། ལན་ཚ། ད་དེ་ལ་ག་རེ་བྲིས་འདུག་ཟེར་ན། Vishnu, art népalais, fin du XVI siècle། དུས་རབས་16གི་ནེ་པ་ལི་གི་ཨར་རེད། Art népalais, XVIIe siècle། དེ་ག་རེ་བྲིས་འདུག་ཟེར་ཨ། Durga Bali, XVIIe siècle། ནེ་པ་ལི་གི་ཨར་རེད། དུས་རབས་17་ག་ཅིག་རེད། ད་འདི་ལྷ་མོ་ཅིག་རེད་ཤག་ག་རེ་ལྷ་མོ་ཡིན་ན། ཏཱ་ར་རེད། སྒྲོལ་མ་ར། Art Nepali, 17e siècle། དུས་རབས་17་གི་རེད་བྲིས་ཤག་ཨ་ཌེ་རེས་14། ད་དེ་ག་རེ་བྲིས་འདུག་ཟེར་ན། ཀཱ་ལི། Art Nepali, 19e siècle། མི་འདུག་ཀཱ་ལི་མ་ཏཱ་ཡིན་ས་རེད། ཨ་ནི་དུས་རབས་19་སྐབས་ཀྱི་རེད། Guillemets, résistants au PCC! Musée Guimet, résistants! བོད་ལབ་ཡ་དེ་མེད་པ་ཡིན་ན། བོད་པ་ལབ་ཡ་དེ་ཡོང་ཁུངས་ཡོད་མ་རེད། བོད་པ་ལབ་ཡ་དེ་མེད་པ་ཡིན་ན་བོད་ཀྱི་རིག་གཞུང་ལབ་ཡ་དེ་ཡོང་ས་ཡོད་མ་རེད། བོད་ཀྱི་ཁོར་ཡུག་ལབ་ཡ་དེ་ཡོང་ས་ཡོད་མ་རེད། ད་ང་ཚོ་ག་འདྲ་ཆགས་སོང་། ང་ཚོ་བདག་པོ་མེད་པའི་ཁྱི་གཅིག་དང་གཅིག་པ་གཅིག་རྐྱང་ཆགས་རེད་ད། ཉི་མ་དེ་ནས་བཟུང་སྟེ། ང་རང་ཚོ་བདག་པོ་རྒྱག་མཁན་ཡོད་མ་རེད། ང་རང་ཚོ་མ་མཐའ་ཁོ་རང་སོ་སོའི་མིང་ཁོ་རང་ཡོད་མ་རེད་ད། གནས་སྟངས་དེ་འདྲ་ཅིག་ཆགས་རེད། རེད་དེ་ཡིན་ན་ཡང་ད། ང་ཚོ་ག་དུས་ཡིན་ན་འདི་ལ་ལས་འགུལ་ཐེངས་མ་11་པ་ཆགས་ཀྱི་ཡོད་རེད། ག་དུས་ང་ཚོ་འདི་ལ་མི་100 200 300 500་སླེབས་མྱོང་ཡོད་རེད་ད་འདི་ལ། La culture tibétaine! La culture tibétaine! La culture tibétaine! N'est pas négociable! No more le Tibet! C'est le PNTT! No more le Tibet! C'est le PNTT! No more le Tibet! C'est le PNTT! Guillemets, guillemets! Oh non, non! Ce sont des œuvres qui venaient du Tibet, qui viennent du Tibet aujourd'hui, mais d'autres appellations. Parce que même le nom de Tibet pour les Chinois doit être effacé. Et cela n'est pas possible. Enlever sa culture à un peuple, un peuple qui, depuis des millénaires, nous apporte de sa philosophie, de sa culture, de sa richesse, eh bien, c'est le priver de son existence même. Et il faut savoir, on aura beau vouloir assimiler les Tibétains à la culture chinoise, eh bien, L'art tibétain! L'art tibétain! La culture tibétaine! N'est pas négociable! La culture tibétaine! N'est pas négociable! Résistez au PCC! Résistez au PCC! གི་གཡས་གཡོན་ལ་བསྡད་བྱས་ང་ཚོའི་མི་ཚང་མ་ལ་ཡར་མར་འགྲོ་དུས་ཤོག་གུ་བཀྲམ་ཡག་དང་སྐད་ཆ་བཤད་ཡག་ལས་འགུལ་ཅིག་ང་ཚོ་ཡང་ཆུ་ཚོད་3་4་རྟག་པར་སྤེལ་གྱི་ཡོད་རེད། གང་ཡིན་ལབ་ན་ད་ལྟ་རྗེས་མ་གཟའ་ཉི་མ་དེ་ལ་སྐད་འབོད་མ་བྱེད་ཡ་དེ། ཏ་རིག་10་ལ་ཕྱི་ཚེས་10་ལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། འདི་ལ་ད་ལྟ་ང་ཚོ་ཨེ་ཤེ་ཡ་གི་ད་རྒྱ་བཙན་དབང་ནང་ལ་རྒྱ་ནག་གི་བཙན་དབང་ལ་ཡོད་རྒྱུ་ལུང་པ་ཁ་ཤས་ཅིག་གི་མཉམ་རུབ་ཐོག་ནས་ང་ཚོ་ཡང་ད་ལྟ་སྐད་འབོད་ཟེར་ན་ད་ལས་འགུལ་ཅིག་གོ་སྒྲིག་ཞུ་གི་ཡོད་རེད། འདི་ད་ད་ལྟ་བར་དུ་ཕལ་ཆེར་ས་ཆ་དེ་Place de la Bastille ལ་ཐག་ཆོད་པ་འདྲ་བོ་ཅིག་རེད། འདིའི་ལས་འགུལ་འདི་ང་ཚོ་ཆུ་ཚོད་5་པ་ལ་འགོ་བཙུགས་ཀྱི་ཡོད་རེད། གལ་སྲིད་ཡང་རྣམ་པ་ཚོ་དུས་ཚོད་ཡོད་པ་བྱས་ཡང་ལས་ཀ་མེད་པ་དུས་ཚོད་སྟོང་པ་ཡོད་མཁན་ཕེབས་ཐུབ་ན་ཕེབས་རོགས་བྱེད་ལབ་ནས་ཞུ་ཡ་ཡིན། གང་ཡིན་ལབ་ན་ཏ་རིག་10་འདི་ཡང་ཅིག་གཟའ་བདུན་ཕྲག་གི་དཀྱིལ་མ་འཁེལ་གྱི་འདུག་ཡང་མང་པོ་ཅིག་ལ་ལས་ཀ་ཡི་དཀའ་ངལ་ཡོད་རེད། ཨ་ནི་མ་འོངས་པ་ལ་ང་ཚོ་གི་སྐད་འབོད་འདི་གཟའ་ཉི་མ་ལ་མིན་པ་བྱས་གཟའ་ལྷག་པ་ལ་ང་ཚོ་གི་བྱེད་ཐུབ་ཡ་གི་འབད་བརྩོན་ཞུ་ཡ་ཡིན། ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་རོགས། གང་ཡིན་ལབ་ན། ཡ་ནིག་མོ་རང་གཟའ་སྤེན་པ་ཉི་མ་ལ་དེ་ལ་སླེབས་ཀྱི་མི་འདུག་ཡིན་ན་ཡང་གཟའ་ཉི་མ་ལ་འགྲེམས་སྟོན་ཁང་ནང་ལ་ཡང་འཛུལ་མཁན་མི་མང་པོ་ཞིག་སླེབས་ཀྱི་ཡོད་རེད་རོགས། ད་ཡ་ནིག་ད་ལྟ་མོ་རང་རང་གི་གཟའ་ཉི་མ་དང་སྤེན་པ་ཉི་མ་ལ་ཁོ་རང་ཚོའི་དེ་འདྲ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་མཐོ་བ་མཐོ་བ་དེ་ཚོ་སླེབས་ཀྱི་མི་འདུག་འདི་ཡང་ང་ཚོ་ལ་རོགས། ང་རང་ཚོའི་ངོས་ནས་ཡང་དེ་འདྲའི་བསམ་བློ་འཁོར་བསྡད་ཡོད་རོགས། གཟའ་གཅིག་བདུན་ཕྲག་བར་ལ་བྱེད་ཐུབ་ན་ལབ་ནས། ཡང་ད་ག་ནང་བཞིན་འགྲེམས་སྟོན་ཁང་ནང་ལ་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་གིས་ང་ཚོ་ལ་ད་ག་རང་ལབ་ཀྱི་འདུག་ཁྱེད་ཚོ་གཟའ་ཉི་མ་ལ་ག་རེ་བྱས་ནས་བྱེད་ཀྱི་ཡོད། བདུན་ཕྲག་བར་ལ་བྱེད་དགོས་རེད། བདུན་ཕྲག་བར་ལ་བྱེད་ན་མོ་སླེབས་ཀྱི་རེད་ཟེར་བ། ང་ཚོས་ཁྱོད་ཚོ་ལ་རྒྱབ་སྐྱོར་ཡོད། ཡིན་ན་ང་ཚོ་ཁྱོད་ཚོ་མཉམ་དུ་ལ་ཡོང་བྱས་སྐད་བརྒྱབ་ན་འགྲིག་གི་མ་རེད། ང་ཚོ་ལས་ཀ་བྱེད་མཁན་རེད། ང་ཚོ་ལ་ལས་བྱེད་དེ་འདྲའི་ལས་བྱེད་ད་ལྟ་འགྲེམས་སྟོན་ཁང་ནང་ལ་ལས་ཀ་བྱེད་མཁན་ཁོ་རང་ཚོ་གིས་ང་ཚོ་ལ་དེ་འདྲའི་ཁ་སང་བདུན་ཕྲག་དེ་ལ་དེ་འདྲ་བཤད་ཀྱི་འདུག་འདི་ལ་ལྟོས་ག་ལ་རོགས། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ལས་བྱེད་ཁོ་རང་ཚོ་ནང་ལོགས་ལ་ཡང་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་ད་ལྟ་སྒོ་སྲུང་བ་དེ་ཚོ་གིས་ཁོ་རང་ཚོ་གིས་ཡ་ད་ལྟ་ལས་ཁུངས་ལ་ཡ་ ཁོ་རང་ཚོ་གི་དྲི་བ་བསྐུལ་བྱས་ཁོ་རང་ཚོ་ད་འདི་རྙོག་དྲ་འདི་སེལ་དགོས་འདུག་ག་ཅི་ལབ་ན་ང་ཚོ་འགྲེམས་སྟོན་ཁང་ནང་ལ་འཛུལ་མཁན་མང་པོ་ཅིག་གིས་འདི་སྐད་ཆ་དྲིས་བསྡད་ཀྱི་འདུག་འདི་བོད་པ་གི་རྙོག་དྲ་འདི་ག་རེ་རེད། བོད་པ་གི་རྙོག་དྲ་འདི་ག་རེ་ལབ་ནས་འདི་ལབ་དུས་ག་ལ་ང་ཚོ་ལན་རྒྱག་ཡ་ལ་དཀའ་ལས་དཔེ་འདུག་འདི་བྱས་ནས་རོ་ང་ཚོ་དམ་པ་འདི་རྗེས་མ་དེ་ཚོ་ལ་ང་ཚོ་བདུན་ཕྲག་བར་ལ་ང་ཚོ་ལས་འགུལ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡིན་རོ། ད་ད་ལྟ་སྤྱི་བཏང་གཟའ་ལྷག་པ་ལ་ད་ལྟ་ལྷག་དཀར་གྱི་ཡང་སྒོར་གཞས་ཅིག་འགྲོ་བསྡད་ཡོད་རོ། ད་ང་ཚོ་ད་ལྟ་ཡང་100%ཐག་ད་གཅོད་ཐུབ་མི་འདུག་ང་ཚོ་ཁོ་རང་ཚོ་ལ་ཡང་ཅིག་སྐད་ཆ་བཤད་བྱས་ང་ཚོ་དེ་ལ་ཡང་སྒོར་གཞས་འཁྲབ་མ་ཐུབ་ཡ་གལ་མི་འདུག་དེ་ལ་ལས་སྐད་འབོད་བྱས་མཉམ་དུ་ལ་རོ་སྒོར་གཞས་དེ་ཡང་ང་རང་ཚོ་རིག་གཞུང་གི་ཅིག་འགྲེམས་སྟོན་ཁང་ལ་སྟོན་ཡ་ཅིག་གོ་སྐབས་ཅིག་ཡང་ཆགས་འགྲོ་གི་འདུག་འདི་བྱས་ནས་ང་ཚོ་མ་འོངས་པ་ལ་རོ་སྐད་འབོད་དེ་ང་ཚོ་གཟའ་ལྷག་པ་ལ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ཡིན་ན་ད་ལྟ་དེ་གཟའ་ལྷག་པ་ལ་ཡང་མང་པོ་ཅིག་གིས་ལས་ཀ་བྱེད་དེ་འདྲ་བྱེད་དུས་ག་ལ་ཡང་འགྲུབ་ཐུབ་མ་ཐུབ་ལབ་ཐུབ་མ་རོ། ཨ་ནི་ཚང་མ་ལོ་ལ་གལ་སྲིད་གཟའ་དེ་གཟའ་མིག་དམར་ཕྱི་ཟླ་12ཀྱི་ཕྱི་ཚེས་10ལ་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་གལ་སྲིད་ཡང་དུས་ཚོད་ཡོད་ན་ཚང་མ་ལོ་ཕེབས་ཐུབ་རོགས་གནང་ལབ་ནས་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་ཚོ་མཐའ་མ་དེ་ལ་བདེན་ཚིག་སྨོན་ལམ་ཞིག་འདོན་ཡ་ཡིན། ཐུགས་རྗེ་མཐུ་དང་བདེན་ཚིག་སྟོབས། ལས་འབྲས་བློ་མེད་འབྲས་མཐུན། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཆེད་ལ་ཡ་ཡོད་རོ། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཕ་མ། གཟའ་ཉི་མ་ཁོ་རང་ཚོ་སློབ་གྲྭ་གུང་སེང་རེད་རོ་སྙིང་རྗེ། གཟའ་ཉི་མ་རྟག་པར་དེ་ཁོ་ཚོ་ཚང་མ་བསྡད་འདུག་གཟའ་ཉི་མ་རྟག་པར་རོ་སྙིང་དེ་ལ་ཡོང་བྱས་ད་འདི་ག་ལ་ཁོ་ཚོ་ལ་རོ་དེ་ལ་ཤོག་གུ་ལས་ཀ་འདི་བྱེད་དུས་ཁེ་ཕན་ཅིག་ག་རེ་འདུག་ཡོད་རེད་ལབ་ན་རོ་ཁོ་ཚོ་ཧྥ་རེན་ཆི་དཔེ་དཔེ་ཡག་པོ་ཡོད་རོ། ང་ཚོ་འདྲ་བོ་ང་ཚོ་མི་རྒན་པ་དེ་ཚོ་ཧྥ་རེན་ཆི་འདི་འདྲས་འདི་ཤུགས་ཆེན་པོ་ད་འགྲེལ་བཤད་ཡག་པོ་དེ་འདྲས་རྒྱག་མ་ཐུབ་དུས་ཁོ་ཚོ་ཚང་མ་ཧྥ་རེན་ཆི་དཔེ་ཡག་པོ་ཡོད་རེད། ཨ་ནི་ད་ལྟ་མི་ཡར་མར་སྐད་ཆ་བཤད་དུས། ད་ལྟ་ནང་ལོགས་འཛུལ་མཁན་དེ་ཚོ་གིས་སྤུ་གུ་ལོ་ཆུང་ཆུང་དེ་ཚོ་གིས་འདི་བྱེད་དུས་ག་ལ་དགའ་བོ་དཔེ་བྱེད་ཀྱི་འདུག་ད་ང་ཚོ་གིས་མ་འོངས་སོན་རྩ་སོན་རྩ་ལ་ནི་ཁ་ནས་བཤད་བསྡད་ཀྱི་ཡོད་རོ། ཁ་ནས་བཤད་བསྡད་དུས་ག་ལ་ད་ལས་ཀ་སྤྲད་འོ་རེད་ཏིས་ཏིས། ལས་ཀ་སྤྲད་ན་རོ་ཨ་ནི་ཁོ་རང་ཚོ་གི་སྙིང་རྗེ་ཉམས་མྱོང་དང་ཚང་མ་འདི་ཡོང་གི་རོ། དངོས་གནས་ཁོ་ཚོ་གིས་དཔེ་དཀའ་ལས་རྒྱག་གི་ཡོད་ར། དེ་བདེ་སྐྱོང་ཕ་གི་དང་ཁོ་ཚོ་ཁོ་རང་ཚོ་གུ་རུབ་རེད་རོ། ཨ་ནི་ང་ཁོ་རང་ཚོ་ལ་རོ་མུ་མཐུད་ནས་ད་ག་རང་ཤུགས་རྒྱག་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ཞལ་འདེབས་གནང་མཁན་གཅིག་གཉིས་ཤིག་བྱུང་ཤག་རོ། རྒྱལ་མཚན་བྱས་ཁོ་ཚོ་འདུག་འདི་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ནས་འབོད་སྐུལ་ཞུ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མོ་རང་ཨི་མེལ་སྔོག་དུས་600་700་སྐོར་ཨ་ལེ་ཤི་ནས་ན་མོ་རང་གི་ཧང་སང་གི་ཁ་ལ་གོར་དུས་ཚོད་ཐོག་ནས་མོ་རང་གི་ནུས་ཤུགས་རོགས་ཅིག་ང་ཚོ་བྱེད་ཐུབ་རེད་བསམ་གྱི་འདུག་ཉི་མ་ཡིན་ན་SFT International ཡིན་ན་Thermo Fisher ལ་ནས་ཉི་མ་ཕ་གི་ཀམ་པེན་ཅིག་འགྲོ་བསྡད་ཡོད་རེད། དེ་ལ་ཨ་འདྲ་གཅིག་པ་གཅིག་རྐྱང་བྱེད་ནས་ཕ་གི་འགན་འཛིན་དེ་གི་ཡར་ལངས་དུས་600་སྐོར་ལ་མཐོང་ནས་ཚང་མ་འགྱུར་བ་བཏང་ནས་བཏང་དགོས་ཁེལ་རེད། ཕ་ལ་ཧོ་ཨ་འདྲ་སྟེ་གི་གནས་སྟངས་ང་ཚོ་གཅིག་པ་གཅིག་རྐྱང་ཡིན་དུས་གླེང་དགོས་ཡ་དེ་ཚོ་ང་ཚོ་ཨ་འདྲ་སྟེ་ད་ག་ལ་བར་འགྱུར་བ་བཏང་ཡ་མཐོང་ཡོད་ར། མཐོང་ཡོད་དུས་འདི་སྒང་ལ་རྣམ་ཤེས་ཐེབས་ཀྱི་རེད་བསམ་གྱི་འདུག་འོང་བཞིན་ཚང་མ་ལོ་སྐུ་ཞིག་གང་མང་མང་ཨ་ནི་ཤེར་བྱེད་རོགས་བྱེད་ལབ་ནས་ལབ་ཡ་ཡིན། ཨ་ནི་ང་ཚོ་དེ་ལ་ལས་འགུལ་ག་རེ་སྤེལ་ཡོད་མེད་ཚང་མ་ང་རང་ཚོ་གི་དྲ་རྒྱ་Instagram དང་Facebook དེ་ནང་ལོགས་ལ་ང་ཚོ་གི་སློབ་ཀྱི་བླུགས་ཡོད། ཨ་ནི་ཁྱེད་རང་ཚོ་སྒེར་ནས་ཨ་ནི་དྲི་བ་ག་རེ་ཡོད་ན་ཡང་ང་རང་ཚོ་ལ་ཨ་ནི་སྒེར་ལ་འབྲེལ་བ་བྱེད་ན་འགྲིག་གི་རེད་ལབ་ནས་ལབ་ཡ་ཡིན། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། བོད་པ་གཅིག་པུ་འདི་ཧྥ་རན་སི་ཡོད་མཁན་ཚང་མ་གཅིག་པུ་གཅིག་གིས་ཅིག་བྱས་པས་ན་ག་ཚོད་ཅིག་སླེབས་ཀྱི་རེད་ར། དེ་ཚོ་ང་ཚོ་དཀའ་ལས་ཞེ་དྲག་རྒྱག་མི་དགོས། འདི་འདྲའི་གི་ད་དམ་པ་ཁྱེད་ཚོ་འདྲ་བོ་ཡིན་ད་དེ་གནམ་གཤིས་གྲང་མོ་འདི་འདྲའི་ཅིག་ཡོང་བ་དངོས་གནས་ཐུགས་རྗེ་ཆེ་ལ། གཞན་པ་དེ་ཚོ་ཡིན་ན་སོ་སོ་ནང་ལ་བསྡད་ནས་ཁ་པར་ལག་ཐོག་ཁ་པར་མེད་མཁན་ནི་སུ་གང་ཡོད་མ་ར། དེ་ལ་ཡ་ཅིག་མཚན་རྟགས་ཅིག་བཀོད་བཞག་པས་ན་ཡ་ཕ་གི་ང་རང་ཚོ་གི་ལས་འགུལ་ལ་དངོས་གནས་ཁེ་ཕན་ཆེན་པོ་ཆགས་འགྲོ་གི་འདུག་དེ་འདི་དེ་ཚང་མས་དོ་སྣང་ཅིག་ཡར་མར་བརྒྱུད་སྐུལ་གནང་རོགས་གནང་། ཐུགས་རྗེ་གནང་།